ལོ་མྱོང་ན་ཁོས་ཨ་འདི་འདྲ་ཡི་གེ་འདུག་ཨ་འདི་འདྲ་རིག་སི་མེད་དགོས། ང་ཁོས་རིག་འདི་དུ་ན་ཚང་སི་ཚོ་རེ་བདེན་ཐོང་འདྲ་འགྱུར་སི་མེད་ན། ཧུན་ཐ་ལེ་ད་ངའི་གི་ཕ་རྒན་དེ་ནི་པ་ཁོང་ནང་ལས་པ་བདེ་མི་ལས་མི་རེད། ང་དེ་དུས་ལོ་22ཚད་རེད། དེ་ནས་དེ་འདྲ་ཞིག་ང་པ་ཁོང་ནང་ཁྲིད་འགྲོ། དེ་ནས་ང་གི་དེ་གི་ཐོག་ལ་དེ་ནས་པ་བརྐོ་རྒྱུ་བྱུང་དེ་ནང་བྱས་ཚར་དེ་དེ་ནང་ཡོང་འདྲ་རེད་ཚར་དེ་དེ་ནང་དེ་ནས་ང་གི་འགན་འདྲ་ཞིག་སྤྲད། འབྲུ་གཅིག་ཆད་འགྲོ་ལེ་རེད་ལ། འབྲུ་གཅིག་ཆད་འགྲོ་དུས་དང་ལེ། འབྲུ་གཅིག་ཆད་འགྲོ་དུས་འབྲུ་གསུམ་བསྒྲིགས་ལེ། འབྲུ་གསུམ་དེ་ཕིག་བསྒྲིགས་ལེ་འབྲུ་ཡི་གེ་ཡོད་ཞེས་ལ་དེ་གི་ནང་ལ་ད་འབྲུ་གི་ད་ཡིག་གཟུགས་ཆེ་ཆུང་དེ་དེ་ནས་སྔན་མ་ཁུ་རུ་དེ་འདྲ་འདྲ་ཞིག་ལ་ཡོད་འདྲ་མཉམ་པོ་ཞིག་བྱེད་དགོས། དེ་ནས་དཔེར་ན་ད་ཁོ་ཆད་ཚར་ན་བྲིས་ན་ཕྱི་ལོགས་ཤིག་བྲི་དགོས་རེད། ད་ད་ལོ་ཕལ་ཆེར་ལོ་47 80རེད། དེ་གི་ནང་ལ་ད་ང་རིག་གི་འགྱུར་བ་སྒྲུང་བཏང་འདུག་གི་ད་ན་ལ་ད་པ་ཁོང་ནང་ལ་པ་ཡོད་འོ་ཚ་ཟི་དེ་ད་ཨུ་སུ་ལན་འདུག་གི་དེ་ཚང་མ་ཕི་ཞིག་དུས་རེ་རྒྱབ་འདི་ཁྲི་10ཀ་ལྷག་ཅིག་རེད། ད་འདི་གི་ཐོག་ལ་ཁ་ས་དེ་འདྲ་སྤུས་ཚོང་གི་ཐེངས་དེ་སོང་དེ་ནས་སེམས་དྲང་མོ་ཤེས་འདོད་ཀྱི་དགོས་དེ་ནས་རྒད་པོ་ལ་རེ་ལ་སྣང་བ་དེ་འདྲ་ཅིག་འགི།